མི་མང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་དེ་ཁ་སང་དེ་རིང་དུ་ནི་ཉི་མ་གཉིས་སྔོན་ལ་འདུག་སིམ་ལ་སླེབས་བསྡད་ཡོད། མ་འོངས་པར་བོད་མིའི་སྒྲིག་འཛུགས་བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་ཐབས་ཀྱི་ཆེད་དུ་དེ་སིམ་ལ་འབྱོར་འདུག་སིམ་ལ་འབྱོར་ནས་ད་གོམ་པ་གསུམ་འདུག་ཅིག་མཇལ་བ་ཡིན། དང་པོ་འདི་ལ་བོན་པོའི་དགོན་པ་སྨན་རི་ཁྲི་འཛིན་34པ་ལ་འདུག་མཇལ་བ་ཡིན། ཉི་མ་གཉིས་སྔོན་ལ་མཉེས་པོ་ཞེ་དྲག་གནང་སོང་། རྒྱབ་སྐྱོར་ཆེན་པོ་ཡོད་གསུངས་སོང་། དགའ་པོ་ཞེ་དྲག་བྱུང་ཞུ་བ་གཅིག་བྱས། གཉིས་པ་དེ་དེ་རྩིས་རིན་པོ་ཆེ་དགོན་པ་ལ་འདུག་བཅར་བ་ཡིན། བཅར་བའི་སྐབས་ལ་རྩིས་རིན་པོ་ཆེ་ཁོང་རང་ནི་དཔེ་དགུང་ལོ་ཆུང་ཆུང་ཞེ་པོ་རེད་ཤག་དགུང་ལོ་5་རྩེད་མོ་རྩེ་ནས་ཡར་རྒྱུག་མར་རྒྱུག་གནང་བསྡད་ཀྱི་འདུག་དང་པོ་དེ་ལ་དེ་རེད། གཉིས་པ་དེ་ལ་ད་ཁོ་རང་ཚོ་གི་འགན་འཛིན་གྱི་གཙོ་བོ་འཇིགས་མེད་ལགས་དང་ཡང་འཕེལ་ལགས། དེ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་གི་གཙོ་བོ་དེ་འདྲས་ཁོ་རང་ཚོ་མཁན་པོ་དེ་དགེ་བཤེས་དེ་འདྲས་འགའ་ཤས་ཤིག་འདུག་དེར་བཅར་བ་ཡིན། བཅར་བ་ནང་བཞིན་གྱི་ཅིག་གྲུབ་འབྲས་བཟང་པོ་ཞེ་དྲག་རེད། ཁོ་རང་ཚོ་མཉེས་པོ་ཞེ་དྲག་གནང་སོང་། ཡིན་དེ་ཡིན་རྒྱབ་སྐྱོར་བྱེད་དེ་བྱེད་རྒྱབ་སྐྱོར། ད་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་ཐུབ་ཡོད་པ་ན་འདི་ལས་ལྷག་པ་གི་ཁྱོན་ནས་མི་འདུག་ད་ག་ནང་བཞིན་གྱི་ཅིག་སྲིད་སྐྱོང་ཟུར་པ་གི་གཅིག་སྒྲིལ་གསར་འཛུགས་རང་ཁ་རང་གསོ་དང་5དང་50། ད་ག་ནང་བཞིན་གྱི་སྲིད་སྐྱོང་ལས་ཐོག་གི་གོམ་པ་མདུན་སྤོས་དང་ནུས་པ་མཉམ་སྤུངས་ཚང་མ་འདི་ནང་ལ་ཡོད་བསྡད་པ་ཞིག་རེད་ཤག་དེ་ཁོང་ནས་གོ་གོ་རེད་ཤག་བརྒྱ་ཆ་100་རྒྱབ་སྐྱོར་གནང་གི་ཡིན་འདུག་བཀའ་ཕེབས་སོང་། དགའ་པོ་ཞེ་དྲག་བྱུང་། དེ་ནས་ཡར་ཅིག་སྒོར་མོ་400་སྤྲད་ནས་ལམ་ཁར་འགྲོ་ས་ཅིག་ལ་དེ་ནས་ཇོ་ནང་གི་དགོན་པ་ཆུང་ཆུང་ཞིག་འདུག་དེར་སྤྲུལ་སྐུ་རིན་པོ་ཆེ་འདུག་བཅར་བ་ཡིན། ཉི་མ་གཅིག་སྔོན་ལ། དེ་ཉི་མ་གཉིས་པ་འདུག་ཡང་བསྐྱར་བཅར་ནས་ཁོ་རང་ཚོ་གི་མཉམ་པོ་དེ་འགྲེལ་བཤད་ཚང་མ་ཞུ་རྒྱུ་བྱུང་། དགའ་པོ་གནང་གི་འདུག་དེ་ནས་སྤྱིར་བཏང་གི་ཁོ་རང་ཚོ་དགོན་པ་དེ་འཕྲོ་བརླག་འགྲོ་ནས་པ་ཞིག་གསོ་བྱེད་མ་ཐུབ་ནས་ལོ་འགའ་ཤས་ཤིག་འགྲོ་ཤག་དེ་ཏིར་པལ་བཀབ་ཤག་གཞན་པ་ཚང་མ་ལུག་ཚར་བར་ས། ད་དེ་གི་ཆོག་མཆན་རག་ནས་ཕལ་ཆེར་ཟླ་བ་གཅིག་གཉིས་ཤིག་འགྲོ་དགོས་ས་རེད། སིམ་ལ་བསྟན་འཛིན་གྱིས་བཟོ་གི་རེད། འོ་འདུག་ལབ་ཀྱི་འདུག་འགྲོ་སོང་ཆེན་པོ་ཡོད་ལབ་ཀྱི་འདུག་ཡིན་ན་ག་རེ་ཡིན་མིན་མ་ལྟོས་པའི་གི་དུས་ལ་བབ་ན་པ་རྒྱབ་སྐྱོར་རྒྱ་ཆེ་ཤུགས་ཆེན་པོ་བྱེད་ཀྱི་ཡིན་འདུག་བཀའ་ཕེབས་ཀྱི་འདུག་དེ་ནི་ཕལ་ཆེར་ང་རང་གི་ཅིག་བསམ་པ་ནང་བཞིན་གྱི་ཕལ་ཆེར་བསམ་དོན་འགྲུབ་བསྡད་ཀྱི་ཡོད་པའི་བསམ་བློ་ཞིག་འདུག་ག་རེ་ཟེར་ན་ཁོ་རང་ཚོ་གི་དཔལ་འབྱོར་རྒྱབ་སྐྱོར་དང་ད་ག་ནང་བཞིན་གྱི་ཅིག་སྨོན་ལམ་དང་ད་ག་ནང་བཞིན་གྱི་ཞབས་བརྟན་སོགས་གང་ཐུབ་གནང་གི་ཡིན་འདུག་བཀའ་ཕེབས་ཀྱི་འདུག་དེ་ཕྱིན་ལམ་འགྲོ་ཆེན་པོ་ཡོང་གི་ཡོད་པ་གསལ་པོ་ཧ་གོ་ཐུབ་ཀྱི་འདུག་དེ་ནས་ཅིག་ང་རང་ཡང་བློ་བདེ་པོ་སྐྱིད་པོ་འདུག་ཁོ་རང་ཚོ་གི་ཅིག་ཁོ་རང་ཚོ་མི་ཡིན་པའི་ངོས་ནས་དཔལ་འབྱོར་རྒྱབ་སྐྱོར་དང་ད་ག་ནང་བཞིན་གྱི་ལྷ་ལ་དང་སྲུང་མ་ལ་ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཞབས་བརྟན་དང་དེ་ནི་གསོལ་ཁ་ག་རེ་ཡིན་ན་ཕུལ་གྱི་ཡིན་བྱེད་ཀྱི་ཡིན། དེ་ཡག་པོ་ཞེ་དྲག་འདུག་འདུག་བཀའ་ཕེབས་ཀྱི་འདུག་དགའ་པོ་བྱུང་། དེ་ནི་མི་མང་རྣམ་པ་ཚོ་སེམས་ཁྲལ་གནང་དགོས་མི་འདུག་ད་ཕལ་ཆེར་དགོན་པ་དང་བླ་མ་སྤྲུལ་སྐུ་ང་རང་ཚོ་ནང་ཤུགས་ཆེན་པོ་ཞེ་དྲག་རེད། དེ་ཚང་མ་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་གི་ཡོད་པ་དེ་གསལ་པོ་ཧ་གོ་ཐུབ་ཀྱི་འདུག་རྒྱུ་མཚན་དེ་འདྲས་ཙང་ན་ང་ནི་དགའ་པོ་དེ་སྐྱིད་པོ་ཞེ་དྲག་ཡོད། ད་ཕལ་ཆེར་ལས་ཀ་དེ་འགྲུབ་ཀྱི་ཡོད་པ་ཅིག་བརྒྱ་ཆ་100་ཧ་གོ་ཐུབ་ཀྱི་འདུག་དེ་ནི་མི་མང་ཚོ་ཁ་སང་སྔོན་མ་ངས་དེ་ལས་གཞི་དེ་འདུག་སྤྲད་དགོས་འདུག་འགའ་ཤས་གད་མོ་ཤོར་འགྲོ། འགའ་ཤས་རེ་བ་བྱེད་འགྲོ། འགའ་ཤས་ཡིད་ཆེས་སླེབས་ཡོད་འགྲོ་མེད་འགྲོ། ག་རེ་ཡིན་མིན་མ་ལྟོས་པའི་གི་ལས་ཀ་དེ་འགྲུབ་ཀྱི་ཡོད་པ་གསལ་པོ་ཧ་གོ་ཐུབ་ཀྱི་འདུག་ཞུ་གི་ཡོད། དེ་ནི་བཀའ་དྲིན་ཆེ། ང་ཚོ་ཡང་ནས་ཡང་འདུག་ཅིག་ངོ་དེབ་བརྒྱུད་ང་ག་བ་ག་བ་སླེབས་ཡོད་ན་ག་རེ་ག་རེ་བྱེད་ཀྱི་ཡོད་ན་ང་རྣམ་པ་ཚོར་འདུག་སེ་འགྲེལ་བཤད་ཞུ་ཞུ་བྱེད་ཆོག་པ་བྱེད། བཀའ་དྲིན་ཆེ།